ལགས་སོ་ལྷན་རྒྱས། Welcome back to the class. དེ་རིང་ང་ཚོའི་གི་ཊེན་སི་གི་སློབ་ཚན་མཐའ་མ་འདི་ལྟ་གི་ཡིན། འདིར་བ་འདི་ག་རེ་སྒང་ཆགས་བསྡད་ཡོད་ལབ་ན། Future tense སྒང་ལ། Future tense གི་simple future, future continuous, perfect, ཨ་ནི་perfect continuous འདི་དབྱེ་བ་བཞི་འདི་ལྟ་གི་ཡིན། འདིར་བ་future ལབ་དེ་དུས་ཚོད་སྟོན་གྱི་ཡོད་པ་དང་། Simple, continuous, perfect, perfect continuous བཞི་འདི་གིས་ག་རེ་སྟོན་གྱི་ཡོད་ལབ་ན། Work སྟོན་གྱི་ཡོད་རེད་བ། ད་ད་ལྟ་བར་དུ་so far ང་ཚོ་གི་དུས་གསུམ་གྱི་tenses གི་classes ནང་ལོགས་ལ་tense introduction འགྲོ་ཚར་རེད། Present tense, present tense གི་དབྱེ་བ་བཞི་པོ་དེ་འགྲོ་ཚར་རེད། ལས་ཀ་བཞི་པོ་དེ་ལབ་དགོས་རེད་བ། ཨ་ནི་past tense, past tense གི་ལས་ཀ་བཞི་པོ་དེ་གས་ཚར་ཚར་རེད་བ། ད་ད་རིང་ང་ཚོ་future tense ལྟ་གི་ཡིན་རེད་བ། Future simple tense དང་པོ་future གི་simple དེ་ག་འདྲ་འདྲ་བོ་ཅིག་ལབ་ཀྱི་ཡོད་ལབ་ན། རྗེས་མ་ཅིག་བྱུང་ཡ་ཡིན་པ་འདྲ་བོ་ཅིག་ཡོད་རེད་བ། རྗེས་མ་ཅིག་ལས་ཀ་བྱེད་ཡ་ཡིན་པ་ལབ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གི་future tense ནང་ལོགས་ལ་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡང་simple future ལབ་དགོས་རེད་ད། ད་འདི་ནང་ལ་དང་པོ་affirmative sentence། སྐད་ཆ་positive ཁ་ཐུག་ཡིན་པ་ཡིན་ན། བྱེད་ཡ་ཡིན། འགྲོ་ཡ་ཡིན་ལབ་རྒྱུ་འདྲ་བོ་ཅིག་ཡིན་པ་ཡིན་ན་ག་རེ་ཡོད་ལབ་ན། Subject། Subject གི་རྗེས་ལ་ད་ད་གིན་ང་ཚོ་གི་past དང་present གཉིས་ཀྱི་simple བྱེད་ཡིན། བྱེད་ཀྱི་ཡོད། བྱེད་ཡིན་ལབ་དེ་ནང་ལོགས་ལ་affirmative སྐབས་སུ་ལ་helping verb དམིགས་བསལ་སླེབས་ཀྱི་མི་འདུག་ཨ་ར། བྱ་ཚིག་གི་ངོ་བོ་དང་པོ་ཡང་ན་བྱ་ཚིག་གི་ངོ་བོ་གཉིས་པ་ཁ་ཐུག་བྲིས་ཡ་རེད་འདུག་ད་future བཤད་དུས་ཙམ་པོ་ལ་ག་རེ་ཡོད་ལབ་ན་helping verb སླེབས་ཀྱི་ཡོད་རེད་ད། Helping verb བྱས། ཨ་ནི་བྱ་ཚིག་གི་ངོ་བོ་དེ་ག་རེ་ལབ་ན་དང་པོ། ག་རེ་བྱས་ལབ་ན་helping verb དེ་གི་དུས་སྟོན་རེད་བ། ཨ་ནི་will, shall དེ་ག་རེ་future གི་helping verb རེད་བ། དེ་བྱས། ཨ་ནི་helping verb དེ་གི་ང་ཚོ་དུས་ཚོད་སྟོན་ཚར་བ་ཡིན་ན་བྱ་ཚིག་གི་ངོ་བོ་དེ་simple ཡིན་པ་ཡིན་ན་དང་པོ་རང་སླེབས་ཀྱི་ཡོད་ར། བྱས་ཙང་འདུག་སེ་བྱས་ནས་ང་ཚོ་གི་formula འདྲ་བོ་དེ་འདུག་སེ་ཆགས་རེད་བ། Positive sentence གི་subject བྱས། ད་དེ་ལ་will, shall གཉིས་འདུག་ཨ་ར། Shall ལབ་དེ་ང་ཚོ་ག་རེ་ག་རེ་གི་རྒྱབ་ལོགས་ལ་འགྲོ་གི་རེད་ལབ་ན། I དང་you གཅིག་པོ་གཅིག་གི་རྒྱབ་ལོགས་ལ་འགྲོ་གི་རེད། དེ་ཡང་གལ་སྲིད་ང་ཚོ་I shall, you shall ལབ་པ་རེད་བྱས་ན་མང་ཆེ་བ་ང་ཚོ་གི་formal འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་ད། ནང་ཚགས་འདྲ་བོ་ཏིས་མེད་རྒྱུ་འདྲ་བོ་ཅིག་གུས་ཞབས་དང་ལྡན་པ་ཡིན་རྒྱུ་ལབ་ཀྱི་ཡོད་རེད་བ། ཨ་ནི་will དེ་ག་རེ་ཡོད་ལབ་ན་ཚང་མ་སྒང་ལ་will འགྲོ་གི་རེད། བྱས་ཙང་དེ་རིང་ང་ཚོ་གི་ག་རེ་will རང་ལྟ་གི་ཡིན་ད། དཔེར་བརྗོད་ར། Okay། Shall ལབ་མཁན་ཁྲོད་ན་I, you གཅིག་པོ་གཅིག་རེད་ད། Will དེ་ཚང་མ་ལ་འགྲོ་གི་ཡོད་རེད་བ། ད་དང་པོ་ང་ཚོ་གི་སྐད་ཆ་གཙོ་བོ་base དེ་ག་རེ་ཡིན་པས། Tenzin drives car. They drink coffee ལབ་དེ་སྐད་ཆ་ཡིན་པ་རེད་བ། ད་བསྟན་འཛིན་གྱིས་མོ་ཊ་བཏང་གི་རེད། ཁོ་ཚོས་ཀོ་ཧྥི་བཏུང་གི་རེད་ལབ་ཀྱི་ཡོད་རེད་བ། དེ་ལབ་སྟངས་དེ་ག་འདྲ་ཡོད་རེད་ལབ་དེ་གཉིས་དེ་ལྟ་གི་ཡིན་ད། དང་པོ་subject མཐའ་མ་དེ་ལ་object། Subject གི་རྗེས་ལ་helping verb། Helping verb གི་རྗེས་ལ་helping verb གི་དུས་སྟོན་ཚར་ཡིན་ཙང་བྱ་ཚིག་གི་ངོ་བོ་དང་པོ། Subject དེ་བསྟན་འཛིན། Helping verb will། བྱ་ཚིག་གི་ངོ་བོ་དང་པོ་drive། ཨ་ནི་car། Will helping verb སྟོན་ཚར་ཡིན་ཙང་བྱ་ཚིག་ལ་ང་ཚོ་གི་drives དང་ལིང་མེད་ར། འདི་ཧ་གོ་བྱེད་དགོས་རེད་ད་ལྟ་ར། Okay། གཉིས་པ་དེ་ལ་subject they, helping verb will། བྱ་ཚིག་གི་ངོ་བོ་དང་པོ་drink coffee། བསྟན་འཛིན་will drive car. They will drink coffee. བསྟན་འཛིན་གྱིས་མོ་ཊ་བཏང་གི་རེད། ཁོ་ཚོས་ཀོ་ཧྥི་བཏུང་གི་རེད། ར། ད་བསྟན་འཛིན་གྱིས་མོ་ཊ་བཏང་གི་མ་རེད། ཁོ་ཚོས་ཀོ་ཧྥི་བཏུང་གི་མ་རེད་ལབ་ནས་negative བཟོ་ཡ་ཡིན་པ་ཡིན་ན་ང་ཚོ་གི་not ལབ་སླེབས་ཀྱི་རེད་བ། དགག་ཚིག་ནང་སླེབས་དུས་ཙམ་པོ་ལ། ཨ་ནི་ང་ཚོ་གི་བོད་སྐད་ནང་ཡིན་པ་ཡིན་ན་མ་རེད་མི་འདུག་ལབ་དེ་མཐའ་མ་ལ་འདུག་ཨ། English ནང་ཡིན་ན་ག་རེ་helping verb གི་རྗེས་ལ་སླེབས་ཀྱི་ཡོད་ར། Helping verb གི་རྒྱབ་ལོགས་ལ་not བཞག་ད་subject དེ་དང་པོ་བསྟན་འཛིན། Helping verb will། དགག་ཚིག་not། བྱ་ཚིག་ངོ་བོ་དང་པོ་drive car། བསྟན་འཛིན་will not drive car. བསྟན་འཛིན་གྱིས་མོ་ཊ་བཏང་གི་མ་རེད། རྗེས་ལ་མོ་ཊ་བཏང་གི་མ་རེད་ལབ་ཀྱི་ཡོད་ར། འདི་བྱས། ཨ་ནི་next། They ཁོ་ཚོ་helping verb will not drink coffee. They will not drink coffee when they come here. ཁོ་ཚོ་དེར་སླེབས་དུས་ཁོ་ཚོ་གིས་ཀོ་ཧྥི་བཏུང་གི་མ་རེད་ལབ་ཀྱི་ཡོད་ར། མ་འོངས་པ་ལ་ལབ་དགོས་རེད་ད་རྗེས་ལ། ར། ད་དྲི་བ་དྲི་ཡ་ཡིན་པ་ཡིན་ན། བསྟན་འཛིན་གྱིས་མོ་ཊ་བཏང་གི་རེད་པས། ཁོ་ཚོ་གིས་ཀོ་ཧྥི་བཏུང་གི་རེད་པས་ལབ་དེ་ཡིན་པ་ཡིན་ན་དང་པོ་ཉིད་ལ་helping verb དེ་ནས་བྱེད་པ་པོ་ར། Helping verb དེ་will། Subject བསྟན་འཛིན། Drive བྱ་ཚིག་གི་ངོ་བོ་དང་པོ། ཨ་ནི་object car། Will བསྟན་འཛིན drive car? ཨ་ནི་ཁོ་ཚོ་ཀོ་ཧྥི་བཏུང་གི་རེད་པས་ལབ་དེ་ལ་helping verb will། Subject they། བྱ་ཚིག་ངོ་བོ་དང་པོ་drink coffee. Will they drink coffee? ཁོ་ཚོ་གིས་ཀོ་ཧྥི་བཏུང་གི་རེད་པས་ལབ་ཀྱི་ཡོད་ར། འདི་བྱས། ད་double interrogative ག་རེ་ག་བ་ག་འདྲས་ལབ་དེ་ཡིན་པ་ཡིན་ན། བསྟན་འཛིན་གྱིས་མོ་ཊ་ག་དུས་བཏང་གི་རེད་ལབ་ཡིན་ད་ངས། When ལབ། ཨ་ནི་helping verb will། ཨ་ནི་subject བསྟན་འཛིན། བྱ་ཚིག་གི་ངོ་བོ་དང་པོ་drive car. When will བསྟན་འཛིན drive car? ཁོ་ཚོ་གིས་ཀོ་ཧྥི་ག་པར་བཏུང་གི་རེད་ལབ་ཡིན་པ་ཡིན་ན། Where will དེ་interrogative དེ་མ་རང་ཅག་ལབ་ར། Where will they drink coffee? ཁོ་ཚོ་ཀོ་ཧྥི་ག་པར་བཏུང་གི་རེད་ལབ་ཀྱི་ཡོད་ར། དེ་ང་ཚོ་simple future མ་འོངས་པ་ལ་ག་རེ་བྱེད་ཀྱི་ཡོད་པ་མེད་པ་ལབ་དེ་གི་affirmative, negative, interrogative, double interrogative དེ་བཞི་པོ་དེ་འདུག་སེ་བྱས།